འཚམས་འདྲི་ཞུས་པ་དང་སྦྲགས། ད་དེ་རིང་ང་ཚོ་མར་སློབ་ཚན་འགྲོ་ཡ་ཞུ་ར་འདི་སར་ཀལ་དང་འབྲེལ་བ་ཡོད་པའི་ཐོག་ནས་མར་འགྲོ་ཡ་དེ་ཡིན། སོ་ད་སར་ཀལ་ནང་ནས་ཕར་སྐད་བཤད་ནས་འགྲོ་བ་ཡིན་པ་ཡིན་ན་འདི་ཇི་མེ་ཊི་རི་གི་པར་གཅིག་རེད། ཨ་ནི་ད་ལྟའི་གི་ང་ཚོ་2020གི་ད་20དང་21གི་འདི་དུས་ཡུན་འདི་ནང་ལོགས་ལ་ཨ་ནི་འདི་གི་ནང་ལོགས་ནས་སློབ་ཚན་འདི་གི་ནང་ལོགས་ནས་ར་ཨ་ནི་མེད་པ་ཅི་ཡང་བཟོས་མི་འདུག་བྱས་ཙང་སར་ཀལ་ནང་ལ་ཡོད་པའི་གི་སློབ་ཚན་ཆ་ཚང་འགྲོ་ཞིག་ཕར་སྦྱང་དགོས་ཡ་ཅིག་རེད་ཤག་ན་དང་པོ་འདི་གསལ་བསྒྲགས་ཞུ་ཡ་བྱས། ད་ཡིན་པ་ན་སློབ་ཚན་འདི་ནང་ལ་སྦྱང་དགོས་ཡ་གི་གནད་འགག་ག་རེ་ག་རེ་འདུག་ལབ་ན་ར་དམིགས་བསལ་ག་གེ་ཡོད་མ་རེད་འདི་ནང་ལོགས་ལ། གནད་འགག་ག་རེ་ཡོད་ལབ་པ་ཡིན་པ་ན་དང་པོ་དེ་ང་ཚོ་ཊེན་ཇེན་ལབ་ཅིག་ཡིན་གཅིག་མིན་གཅིག་འགོ་ཚུགས་ཡ་ཅིག་བྱས། ཊེན་ཇེན་འགོ་ཚུགས་པ་ཡིན་པ་ན་ཨ་ནི་ཊེན་ཇེན་དེ་ནས་ཨ་ནི་སེན་ཊར་ཞུ་ར་དེ་སར་ཀལ་གི་སེན་ཊར་བར་དུ་ཨ་ནི་ལའིན་བྲིས་པ་ཡིན་ན་འདི་ག་དུས་ནས་ཊེན་ཇེན་ལ་ནན་ཊི་ཆགས་ཀྱི་ལབ་ཀྱི་པུ་རུབ་བྱེད་སྟངས་གཅིག་དང་། ཨ་ནི་ཊེན་ཇེན་ག་རེ་འདྲ་ཞིག་བྲིས་པ་ཡིན་པ་ན་ར་གང་ལྟར་སར་ཀལ་ཅིག་ལ་ཊེན་ཇེན་མང་ཤོས་ལ་ར་གཉིས་མེད་ཞིག་བྲིས་ག་ས་བྲིས་ཐུབ་ཀྱི་མ་རེད་ལབ་ད། བྱས་ཙང་གཉིས་དེ་ཨ་ནི་རིང་ཐུང་གཅིག་པ་ཡིན་པ་ཞིག་ཁུངས་སྐྱེལ་ལབ་ནས་འདི་གཉིས་མེད་ཤོད་མ་ཊོ་པིག་གཉིས་རང་གཉིས་རེད། སོང་ཙང་སློབ་ཚན་དཔེ་མི་སྲིད་ལས་སླ་པོ་ཡོད་རེད། སློབ་ཚན་འདི་ནང་ལོགས་ནས་2020དང་21རིང་ལ་ཨ་ནི་འདི་ནང་ནས་ཌི་ལི་ཊེཌ་ཅི་ཡང་མི་འདུག་ཆ་ཚང་སྦྱང་དགོས་རེད་ནས་འདི་ཞུ་ཡིན་རོ། བྱས་དེ་རིང་ངེད་ཀྱིས་མར་འགྲོ་ཡ་ཞུ་ར་འདི་ང་ཚོ་གི་སར་ཀལ་རང་དང་འབྲེལ་བ་བྱས། ད་སར་ཀལ་དེ་ལ་འགྲོ་བའི་སྐབས་སུ་ཨ་ནི་སྤྱིར་བཏང་ང་ཚོ་འཛིན་གྲྭ་དགུ་པའི་ནང་ལ་ང་ཚོ་སར་ཀལ་སྦྱངས་ཡོད་རེད། འཛིན་གྲྭ་10པའི་ནང་ལ་ཡང་ཁ་སང་ང་ཚོས་ཉེ་ཆར་ག་རེ་ལབ་ན། Area related to circle དེའི་ནང་ལོགས་ལ་ཡང་བསྐྱར་ང་ཚོ་གི་སར་ཀལ་དང་འབྲེལ་བ་ཡོད་པའི་ཐོག་ནས་མང་པོ་ཞིག་སྦྱངས་ཚར་བ་རེད། དེ་ཡིན་པ་སོང་ཙང་ར་དེ་བེ་སིག་ག་རེ་ཡོད་པ་དེ་སར་ཀལ་གྱི་བེ་སིག་ག་རེ་སྦྱངས་པ་དེ་གཅིག་པ་གཅིག་རྐྱང་དེའི་ནང་ལ་བཏང་དགོས་རེད། སར་ཀལ་གྱི་ཁྱད་ཆོས་ག་རེ་ཡིན་མིན་སར་ཀལ་ལབ་པ་ཡིན་པ་ཡིན་ན་ཨ་ནི་collection of point པོའིན་མང་པོ་ཞིག་ཚུར་ཀ་ལེག་བྱས་རེད་བ། ཡིན་པ་ནི་དེ་པོའིན་ཚང་མ་ག་རེ་ལབ་པ་ཡིན་པ་ན་རེད་བ། ཨ་ནི་ཌིས་ཊེན་སི་སེན་ཊར་ནས་ཚང་མ་གཅིག་པ་ཡིན་རྒྱུ་ཅིག་དེ་ལ་ང་ཚོས་ག་ལབ་ན་རེ་ཌི་ཡས་ལབ་རེད་བ། རེ་ཌི་ཡས། སོ་དེ་ཡིན་པ་སོང་ཙང་དེ་འདྲས་ཅིག་ང་ཚོས་སྤྱིར་བཏང་སྔོན་ནས་ཤེས་ཀྱི་ཡོད་རེད། ད་ལྟ་སྐབས་སུ་བབས་པའི་འཛིན་གྲྭ་10པའི་ནང་ལ་སྦྱང་དགོས་དེ་ག་རེ་ལབ་པ་ཡིན་པ་ཡིན་ན། སོ་དེ་འདྲས་ཀྱི་ང་ཚོ་སར་ཀལ་བཟོས་པ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་དེ་གི་སར་ཀལ་དེ་ཚང་མ་ང་ཚོ་ག་རེ་གིས་བཟོས་ཀྱི་ཡོད་ལབ་ན་པོའིན་གྱིས་བཟོས་བཞག་སྟེ། དེ་ཚང་མ་ང་ཚོ་པོའིན་བཟོས་བཞག་ད་མདོར་བསྡུས་ན་དེའི་ནང་ལ་ང་ཚོ་པོའིན་མང་པོ་ཡོད་རེད་བ། སོ་ད་ཊེན་ཇེན་ལབ་ག་འགྲོ་དགོས། ད་ལྟ་ཊེན་ཇེན་ལབ་པ་ཡིན་པ་ན་རེད་བ། ཨ་ནི་ངས་གལ་སྲིད་དེ་ནས་ད་དཔེ་ཆ་འདི་འདྲ་བྲིས་པ་ཡིན་པ་ཡིན་ན། ལའིན་ཅིག་ཡོད་པ་ཡིན་པ་ན་ལའིན་དེ་ཨ་ནི་སར་ཀལ་ལ་མ་འདྲ་བ་ག་ཚོད་འགྲོ་ཐུབ་ལབ་པ་ཡིན་པ་ན་གསུམ་འགྲོ་ཐུབ་རེད། དང་པོ་དེ་ལ་དེ་འདྲ་ཞིག་འགྲོ་ཐུབ་རེད་བ། ཊ་ཆ་མ་བྱས་རྒྱུ་ཅིག་སར་ཀལ་དེ་ལ་ལའིན་དེ་ཁྱོན་ནས་མ་ཐུག་ཐུག་ནས་འགྲོ་མཁན་ཅིག་ཡོད་རེད། སོ་དེ་ལ་ང་ཚོས་ནོན་ཨིན་ཊར་སེག་ཊིང་ལབ་ར་ཐུག་ཡོད་མ་རེད་བ། ནོན་ཨིན་ཊར་སེག་ཊིང་བྱས། དེ་ནས་ཕར་ཕར་འགྲོ་བ་ཡིན་པ་ན་ད་དེ་ན་པོའིན་མང་པོ་ཡོད་སོང་ཙང་པོའིན་གཅིག་ལ་ཏག་ཏག་ཐིག་ནས་འགྲོ་ནས་དེ། དེ་གི་པོའིན་དེ་ལ་གཅིག་པོའིན་གཅིག་ལ་ཐིག་ནས་འགྲོ་དེ། འོ་དེ་འདྲས་ཞིག་ལ་ང་ཚོས་ཀྱི་ཊེན་ཇེན་ལབ། སོ་ད་དེ་འདྲ་ང་ཚོ་ཊེན་ཇེན་ལབ་ཀྱི་དེ་འདྲ་ཚིག་དེ་བེད་སྤྱོད་བཏང་ཡ་དེ་འདི་རེད། སོ་ཊེན་ཇེན་ལབ་ན་ག་རེ་བྱས་ན། A line, this is a line. དེ་ལའིན་ཅིག་རེད་བ། དེ་intersect at a point. At a point ལབ་རེད་བ། པོའིན་མང་པོ་ཡོད་ནང་ནས་པོའིན་གཅིག་ལ་ཐུག་ནས་འགྲོ་མཁན་དེ་འདྲ་ཞིག་ལ་ནི་ང་ཚོ་གི་དེའི་ལའིན་དེ་ལ་ཊེན་ཇེན་ལབ་རེད། འགྲོ་སྟངས་གཉིས་པ་དེ་བྱས། ད་འགྲོ་སྟངས་གསུམ་པ་དེ་རེད་བ། འདུག་སེ་ཕར་དེ། པོའིན་གཉིས་ལ་ཐུག་འགྲོ་བས། འདུག་སེ་བྲིས་ནས་འགྲོ་བ་ཡིན་པ་ན་དེ་གཅིག་ཐུག་གི་འདུག་དེ་ལ་གཅིག་ཐུག་གི་འདུག་གཉིས་ལ་ཐུག་གི་འདུག་བ་དེ། དེ་ལ་གཅིག་ཐུག་སོང་། དེ་ལ་གཅིག་གཉིས་ཐུག་གི་འདུག་བ། གཉིས་ལ་ཐུག་ནས་འགྲོ་གི་ཡོད་པ་ན་དེ་ལ་ང་ཚོ་གི་ཊེན་ཇེན་ལབ་ཡིན་མ་རེད། དེ་ལ་ང་སི་ཀེན་ཊི་ལབ་རེད། སོ་སི་ཀེན་ཊི་ལབ་པ་ཡིན་པ་ན་གཉིས་ཐུག་ནས་འགྲོ་མཁན། གཅིག་ཐུག་ནས་འགྲོ་མཁན། ཅི་ཡང་མ་ཐུག་པར་འགྲོ། སོ་ཀོན་ཌི་ཤན་ང་ཚོ་ག་ཚོད་ལབ་ན་ཀོན་ཌི་ཤན་གསུམ་ཅིག་ཡོད་རེད། དང་པོ་དེ་ང་ཚོ་གི་ངོ་སྤྲོད་ཆེད་དུ་ཡིན་ན་རེད་བ། སོ་འདི་ང་ཚོ་གི་ཕར་བྲིས་ནས་ད་རི་མོ་ནང་ལ་ཕར་བྲིས་པ་ཡིན་པ་ན་གཅིག་དང་པོ་སར་ཀལ་ཡིན་པ་གང་ཞིག་ལ་ཕྱི་ལོགས་ནས་མར་ནོན་ཨིན་ཊར་སེག་ཊིང་བྱས། ཨ་ནི་གཅིག་རེད་བ། ང་ཚོ་འདུག་སར་ཀལ་བྲིས་ནས་འགྲོ་བ་ཡིན་པ་ན་གལ་སྲིད་ང་ཚོས་པོའིན་གཅིག་ལ་ཐུག་ནས། སོ་ང་ཚོ་འདི་ཚང་མ་པོའིན་གྱིས་བཟོས་བཞག་རྒྱུ་རེད་བ། དེ་ཚང་མ་པོའིན་ཡིན་ནའི་པོའིན་མང་པོ་ཡོད་ནང་ལོགས་ནས་པོའིན་གཅིག་ལ་ཐུག་ནས་འགྲོ་མཁན་འདི་འདྲ་ཞིག་ལ་གཞི་ནས་ང་ཚོ་ག་ལབ་ན་ཨ་ནི་འདི་གི་ལའིན་ཞིག་འདུག་བ། འདི་གི་ལའིན་འདི་ལ་ང་ཚོ་ག་ལབ་རེད། ཊེན་ཇེན་ལབ་རེད། ད་གནད་འགག་ཅིག་ང་ཚོ་ཊེན་ཇེན་ནང་ལ་སྦྱང་དགོས་ཡ་བྱས་ན་འདི་གི་པོའིན་ཞིག་འདུག་བ། པོའིན་མང་པོ་ཡོད་རེད་བ། པོའིན་མང་པོ་ཡོད་པའི་ནང་ནས་ཐུག་བཞག་རྒྱུ་འདོད་མཁན་དེ་ལ་ང་ཚོ་གི་point of contact རེད། ཀོན་ཊེག་ལ་ཐུག་པ་རེད་བ། སོ་དེ་ལ་ང་ཚོ་ག་ལབ་རེད། Point of contact ཐུག་བསྡད་པ། སོ་དེ་ཡིན་པ་སོང་དེ་གི་པོའིན་གྱི་མིང་ལ་ང་ཚོ་ག་ལབ་རེད། Point of contact བྱས་རེད་བ། སོ་དེ་སར་ཀལ་གཅིག་གི་ནང་ལོགས་ནས་པོའིན་གཅིག་ལ་ཐུག་ནས་འགྲོ་མཁན་གྱི་ལའིན་འདི་ལ་ཨ་ནི་ང་ཚོས་ཀྱི་ཊེན་ཇེན་ལབ་ཀྱི་རེད། ད་ད་ག་ནང་བཞིན་སར་ཀལ་ཡོད་པ་ཡིན་པ་ན་དེ་འདྲ་གཉིས་ཐུག་ནས་འགྲོ་སྲིད་པ་རེད་དེ། སོ་དེ་ལ་གཅིག་ང་ཚོ་གི་འདི་འདྲའི་གི་ལའིན་དེ་ང་ཚོ་སི་ཀེན་རེད། སི་ཀེན་སི་ཀེན་ལབ་པ་ཡིན་པ་ན་པོའིན་གཉིས་ཐུག་ནས་བརྒྱུད་ནས་འགྲོ་མཁན་དེ་འདྲ་ཅིག་ལ་སི་ཀེན་བྱས། པོའིན་གཅིག་རང་ལ་འགྲོ་མཁན་ཅིག་ལ་ང་ཚོ་ལའིན་དེ་ལ་ཊེན་ཇེན་བྱས། དེ་ལ་ང་ཚོ་གི་ནོན་ཨིན་ཊར་སེག་ཊིང་ལ་ཐུག་ཁོ་རང་མེད་པ་སོང་ཙང་། དེ་འདྲའི་ཐོག་ནས་ང་ཚོ་འགྲོ་སྟངས་གཅིག་བྱས། ད་ཊེན་ཇེན་འགོ་ཚུགས་པ་ཞིག་རེད། ཊེན་ཇེན་ལབ་པ་ཡིན་པ་ན་པོ་ཡིན་ཊི་མང་པོ་ཡོད་པའི་ནང་ནས་པོ་ཡིན་ཊི་གཅིག་ལ་ཐུག་ནས་འགྲོ་མཁན་གྱི་ལའིན་དེ་འདྲ་གཅིག་ལ་ང་ཚོ་གིས་ཊེན་ཇེན་ལབ་ཀྱི་རེད། ད་ཡོང་གི་རེད་བ། དེ་ང་ཚོ་གིས་སོ་འདི་འདྲ་བོ་ཞིག་ཡིན་པ་ཡིན་ན། ང་ཚོ་གི་བོར་ཌི་ཡོད་རེད་བ། དེ་བོར་ཌི་དེ་ངའི་གི་ཊེན་ཇེན་རེད། ངས་གལ་སྲིད་ཟུར་ཕར་དེ། ད་དེ་ཐུག་གི་རེད། པོ་ཡིན་ཊི་གཅིག་ལ་ཐུག་གི་རེད་བ། སོ་པོ་ཡིན་ཊི་གཅིག་འདུག་བ། དེ་པོ་ཡིན་ཊི་ཨོཕ་ཀོན་ཊེག་རེད། བོར་ཌི་དེ་ག་རེ་ཆགས་སོང་། ང་ཚོ་གི་ཊེན་ཇེན་ཆགས་པ་རེད། ང་ཚོ་སྤྱིར་བཏང་ང་ཚོ་མོ་ཊ་དེ་ཚོ་དང་ཅིག་དེ་ཚོ་ད་ང་ཚོ་ཏག་ཏག་ཞིག་ལབ་ཐུབ་མ་རེད། ག་ཟེར་ཁོ་གི་ལྗིད་ཁོག་ཡོད་རྒྱུ་མཚན་ལ་བརྟེན་ནས་མར་རྡིབ་ཀྱི་རེད་བ། སོ་དེ་བ་ཡིན་པ་ན་པོ་ཡིན་ཊི་ག་ལ་གང་འཚམ་ཞིག་ཡར་ས་འོག་སོང་ན་དེ་ལ་ང་ཚོ་ཊེན་ཇེན་ལབ་མ། མཚམས་མཚམས་ང་ཚོ་སྤུ་གུ་ཆུང་ཆུང་སྐབས་ཐོག་ནས་ལྕགས་ཀྱི་དེ་འདྲས་བཟོས་བཞག་ན་ས་ས་ས་བཏང་འགྲོ་གི་བ། དེ་གཅིག་པ་རེད་འདུག་ཟེར་བ་བཏང་འགྲོ་ཡིན་པ་ན། གང་ལྟར་སར་ཀལ་འདི་འདྲའི་གཅིག་གི་པོ་ཡིན་ཊི་མང་པོ་ཡོད་ནི་པོ་ཡིན་ཊི་གཅིག་གཅིག་ཨ་ནི་ལའིན་ཁ་ཐུག་ཅིག་ལ་ཐུག་ནས་འགྲོ་གི་ཡོད་པ་ཡིན་ན་ཐུག་ས་དེ་ལ་ང་ཚོ་པོ་ཡིན་ཊི་ཨོཕ་ཀོན་ཊེག་རེད། ཨ་ནི་འདི་མ་ཡིན་པའི་ལམ་ཁ་འདྲ་བོ་དང་ཡོད་ར་དེ་བོར་ཌི་འདྲ་བོ་དེ་དེ་ཚང་མ་ལ་ང་ཚོ་གི་ཊེན་ཇེན་ལབ་ཀྱི་རེད། ཁོ་ལའིན་ནང་བཞིན་བསྡད་ཡོད་ར། ཁ་ཐུག་བསྡད་ཡོད་ར་བ། སོ་དེ་ང་ཚོ་གི་སར་ཀལ་ཅིག་ངོས་འཛིན་པ་བྱས། སོ་འདི་འདྲའི་གཅིག་བྱས། འགྲོ་སྟངས་གཅིག་བྱས། འགྲོ་སྟངས་གཉིས་པ་དེ་ལ་ང་ཚོ་འདིའི་ནང་ལ་སྦྱང་དགོས་ཅིག་ག་རེ་འདུག་ལབ་པ་ཡིན་པ་ན། གལ་སྲིད་ང་ཚོ་འདི་འདྲས་ཀྱི་སར་ཀལ་ཞིག་ཡོད་པ་ཡིན་པ་ན། ད་སར་ཀལ་དེ་ང་ཚོ་ད་གིན་ལབ་པ་ནང་བཞིན་པོ་ཡིན་ཊི་མང་པོ་བཟོས་བཞག་རྒྱུ་རེད་བ། སོ་ང་ཚོས་གལ་སྲིད་དེ་པོ་ཡིན་ཊི་གཅིག་ཡོད་པ་ཡིན་པ་ན། སོ་པོ་ཡིན་ཊི་གཅིག་དེ་ལེན་པ་ཡིན་ན་ད་ངས་ལབ་ཆ་བཞག་ར། པོ་ཡིན་ཊི་གཅིག་དེ་ལ་ཊེན་ཇེན་ག་ཚོད་འབྲི་ཐུབ་ཀྱི་རེད་ལབ་ན། So that is the question. How many tangents we can draw at a point? པོ་ཡིན་ཊི་གཅིག་ལ་ཊེན་ཇེན་ག་ཚོད་འབྲི་ཐུབ་ཀྱི་རེད། ད་དེ་བྲིས་རོགས། དེ་ལའིན་ག་ཚོད་བྲིས་བྲིས་རོགས། དེ་ལའིན་བྱས། དེ་ལའིན་རོགས། སོ་ལའིན་ག་ཚོད་བྲིས་བྲིས་རོགས་དེ། ད་ལྟ་འདི་ནང་ལ་རེད་བ། དེ་གིན་གྱི་པོ་ཡིན་ཊི་དེ་ལ་པཱས་བྱས་ནས་འགྲོ་མཁན་གྱི་ལའིན་ག་ཚོད་བྲིས་བྲིས་རེད། ག་ཟེར་ན་ང་ཚོ་གི་ནམ་རྒྱུན་ལབ་ནང་བཞིན་པོ་ཡིན་ཊི་གཅིག་ལ་ལའིན་ག་ཚོད་བྲིས་བྲིས་རེད་བ། དེ་ལ་པཱས་བྱས་འགྲོ་མཁན། འདི་ནང་བཞིན་འདི་པོ་ཡིན་ཊི་གཅིག་འདི་ནང་ལོགས་ལ་ལའིན་ག་ཚོད་བྲིས་བྲིས་རེད། ཡིན་ནའི་ཊེན་ཇེན་ག་ཚོད་བྲིས་ཐུབ་ཀྱི་ལབ་པ་ཡིན་པ་ན་ད་གསལ་པོ་གསལ་རྐྱང་རེད། དེ་གིན་ལབ་ནང་བཞིན་པོ་ཡིན་ཊི་གཅིག་ལ་ང་ཚོས་ཊེན་ཇེན་གཅིག་བྲིས་ཀྱི་ཡོད་སོང་ཙང་ད་ག་ལབ་ན། པོ་ཡིན་ཊི་མང་པོ་ཡོད་པའི་ནང་ནས་པོ་ཡིན་ཊི་གཅིག་ལ་ཊེན་ཇེན་གཅིག་མེད་ཞིག་བྲིས་ཐུབ་ཀྱི་མ་རེད་ད། ད་ཙི་ཊེན་ཇེན་འདི་རེད། སོ་ལའིན་ག་ཚོད་བྲིས་བྲིས་རོགས་འདི་ནང་ལོགས། ཡིན་ནའི་རོ། སར་ཀལ་སྒང་ལ་ཡོད་པའི་གི་ཨ་ནི་པོ་ཡིན་ཊི་མང་པོ་ཡོད་ནས་པོ་ཡིན་ཊི་གཅིག་ཚུར་བདམས་པ་ཡིན་ན་དེ་འདྲའི་གི་པོ་ཡིན་ཊི་གཅིག་ལ་ཊེན་ཇེན་གཅིག་མེད་ཞིག་བྲིས་ཐུབ་ཀྱི་མ་རེད་ད། སོ་འདི་ང་ཚོ་ཚང་མ་གཅིག་རེད། སོ་འདི་ནང་ལ་དང་པོ་གལ་ཆེ་ཤོས་གཅིག་ག་རེ་ལབ་ན་ཊེན་ཇེན་ག་འདྲ་ཞིག་མིན་ངོ་སྤྲོད་ངོ་དེ་ཁ་ཟེར་དེ་ངོ་སྤྲོད་གཅིག་བྱས། གཉིས་པ་དེ་ལ་པོ་ཡིན་ཊི་ཨོཕ་ཀོན་ཊེག་བརྗོད་རོགས་བ། འདི་པོ་ཡིན་ཊི་གཅིག་དེའི་ནང་ནས་ལའིན་མང་པོ་བྲིས་ཐུབ་རེད་ཟེར་ནས་ཊེན་ཇེན་ག་ཚོད་མེད་ཞིག་བྲིས་ཐུབ་མ་ན་ཊེན་ཇེན་གཅིག་མེད་ཞིག་བྲིས་ཐུབ་མ་རེད། འདི་ང་ཚོའི་འགྲོ་སྟངས་གཉིས་པ་དེ་བྱས། ད་ཁ་ཐུག་ང་ཚོ་གི་ཐིའོ་རམ་ལ་ཚུར་བབས་ནས་ཡོང་བ་ཡིན་པ་ཡིན་ན། སོ་ང་ཚོ་གི་ཐིའོ་རམ་དང་པོ་དེ་རེད། སོ་ཐིའོ་རམ་དང་པོ་དེ་དཔེ་ལས་སླ་པོ་རེད། རེད་བ། སོ་དང་པོ་དེ་ག་རེ་དང་པོ་ལབ་པ་ཡིན་པ་ན། གལ་སྲིད་ང་ཚོ་དེ་འདྲས་ཀྱི་ཨ་ནི་སར་ཀལ་ཅིག་བྱས། ཨ་ནི་ཊེན་ཇེན་ཅིག་ཡོད་ན་ག་ཟེར་ད་པོ་ཡིན་ཊི་གཅིག་ལ་ཐུག་ནས་འགྲོ་མཁན་ནི་དེ་ལ་ང་ཚོ་ཊེན་ཇེན་ལབ་ཡོད་བ། སོ་འདུག་པོ་ཡིན་ཊི་གཅིག་ལ་ཐུག་ནས་དེ་འདྲས་ཊེན་ཇེན་ཡིན་པ་ཡིན་ན། ད་ཁོ་སེན་ཊར་ཡིན་པ་སོང་ཙང་ག་རེ་ང་ཚོས་ངོ་འཕྲོད་ལབ་པ་ཡིན་པ་ཡིན་ན། སེན་ཊར་ཡིན་པ་སོང་ཙང་དེ་ལ་ང་ཚོ་གི་སེན་ཊར་ཡོད་རེད་བ། སོ་གལ་སྲིད་ང་ཚོ་སེན་ཊར་ནས་མར་འདུག་སེ་ལའིན་བྲིས་ནས་ཕྱིན་པ་ཡིན་ན། ལའིན་བྲིས་ནས་ཕྱིན་པ་ཡིན་ན། ཨ་ནི་འདི་གི་ལའིན་དེ། འདི་གི་ལའིན་དེ་ཊེན་ཇེན་ལ་པར་པེན་ཌི་ཀུ་ལར་ཡིན་མིན་ཁུངས་སྐྱེལ་ལབ། སོ་ད་འདི་ཡང་མར་འགྲོ་ཡིན་ད་བ། ཐིའོ་རམ་འདི་རེད་ད། ད་དེ་རིང་ང་ཚོ་འདི་སར་ཀལ་ནང་ལོགས་ནས་ཐིའོ་རམ་གལ་ཆེན་པོ་གཅིག་འདི་རེད་ད། ཨ་ནི་གཅིག་ང་ཚོ་གི་སང་ཉིན་བྱས། གཅིག་འདི་རེད། སོ་ག་ལ་དོ་ལན་ཐིའོ་རམ་ནི། The tangent at any point of a circle. Any point. པོ་ཡིན་ཊི་ག་འདྲ་ཞིག་ཡིན་པ་ནས་ཊེན་ཇེན་གཅིག་མེད་ཞིག་བྲིས་ཐུབ་མ་རེད། འོ་འདི་གི་ཊེན་ཇེན་དེའི་ནང་ལ། Circle is perpendicular to the radius. To the radius. དེ་ཚོ་ང་ཚོ་རེ་ཌི་ཡས་ལབ་རེད་བ། དེ་ང་ཚོ་གི་རེ་ཌི་ཡས་རེད་བ། དེ་སེན་ཊར་ཡིན་པ་ན་དེ་ཚོ་ང་ཚོ་རེ་ཌི་ཡས་རེད་བ། ཡར་འགྲོ་ན་རེ་ཌི་ཡས། ག་པར་འགྲོ་ན་རེ་ཌི་ཡས། དེ་ཕར་འགྲོ་ན་རེ་ཌི་ཡས་རེད་བ། བྱས་ཙང་ག་ལབ་ན། Tangent at any point. ད་ང་ཚོ་པོ་ཡིན་ཊི་འདི་ལེན་པ་ར། པོ་ཡིན་ཊི་P འདི་ཡིན་པ་ཡིན་ན། A circle is perpendicular. དེ་ནི་ག་དུས་ནས་པར་པེན་ཌི་ཀུ་ལར་90་འགྲོ་གི་རེད། Through the point of contact. Point of contact ནི་འདིར་སར་ཀལ་ནས་མར་ཡོང་རྒྱུ་བརྗོད་པ་འདི་སེན་ཊར་ནས་ཡོང་རྒྱུ་གི་ག་བ་ལ་ཐུག་རྒྱུ་དེ། Point of contact ལ་ཐུག་རྒྱུ་དེ་ག་དུས་ཡིན་ན་90་ཡིན་པ་དེ་ཁུངས་སྐྱེལ་ལོ། སོ་ད་དེའི་ཐིའོ་རམ་གལ་ཆེན་པོ་གཅིག་འདིར་ད། ཐིའོ་རམ་གལ་ཆེན་པོ་ཡིན་ད། སོ་དེ་ངེད་ཀྱི་འདིའི་ནང་ལ་ར་ཐིའོ་རམ་གཅིག་སྤྱིར་བཏང་ཁྱོད་རང་ཚོ་གི་ཀོན་སེབ་དེ་འདི་བཞག་ནས་ཁུངས་སྐྱེལ་སྟངས་མ་འདྲ་མ་འདྲ་མ་འདྲ་སོ་སོའི་རྣམ་དཔྱོད་སྟོན་རེད། ཡིན་འདི་ན་ག་རེ་ག་རེ་ཚང་དགོས་འདུག་འདི་ངེད་ཀྱི་མ་ཨེག་ཛམ་པལ་དེ་འདྲ་མ་བྲིས་ཡོད། འདི་ཨེག་ཛམ་པལ་དེ་ཁྱོད་རང་ཚོ་ཤེས་པའི་ཐོག་ནས་ཡང་སོ་སོའི་ངོས་ནས་པེ་ཊརན་ཀོན་སེབ་དེ་ད་ག་རང་བཞག་ཁྱོད་རང་ངོས་ནས་ཡང་ཁུངས་སྐྱེལ་སྟངས་གཞན་པ་དེ་འདྲའི་ཐོག་ནས་ཁུངས་སྐྱེལ་ཆོག་གི་རེད། རོ། ཁུངས་སྐྱེལ་སྟངས་འདི་མེད་ཞིག་མེད་པ་མ་རེད། ཁུངས་སྐྱེལ་སྟངས་འདྲ་མ་འདྲ་ཐོག་ནས་ཁུངས་སྐྱེལ་ཡོད་དེ་སོ་སོའི་འདོད་པ་རང་བྱས། ད་ངས་ཀྱི་དེ་ཨེག་ཛམ་པལ་ཅིག་ཡོད་དེ་ངས་མར་འགྲེལ་བཤད་ཡིན་རོ། སོ་སྔོན་མ་ང་ཚོ་གི་ཊ་རའི་ཨེང་གལ་ནང་ལ་ང་ཚོ་གི་གཞི་བཞག་ནང་བཞིན་ཐེ་རམ་ག་འདྲ་ཞིག་པུ་རུབ་བྱེད་དགོས་ཡོད་པ་ཡིན་པ་ན་འདི་ནང་ལ་ཚང་དགོས་ཡ་འགའ་ཤས་ཡོད། འདི་ག་རེ་ག་ཚང་དགོས་འདུག་ལབ་ན། ནམ་བར་ཝན། གི་ཝིན། དང་པོ་དེ་གི་ཝིན་ཚང་དགོས་ཤོར། ག་རེ་ག་རེ་སྤྲད་འདུག་འདི་ད་ཡིན་གཅིག་མིན་ཚང་དགོས་ར་ཡང་། སོ་གི་ཝིན། ད་བྱས་ན་ང་ཚོ་ག་ལབ་ན་ཐེ་རམ་ནང་ག་ལབ་ན་སར་ཀལ་བྱེད་པ་ཡིན་པ་ན། སར་ཀལ་གི་པོའིན་པི་བྱེད་པ་རེད། བྱས་ཙང་ང་ཚོ་ཊེན་ཇེན་ཅིག་བྲིས་ན་ད། པི་དེ་ག་ཅི་རེད། Point of contact རེད་བ། So point of contact དེ་ལ་སེན་ཊར་ནས་མར་ཡོང་བའི་གི་རེ་ཌི་ཡས། This radius རེད་བ། སེན་ཊར་ནས་མར་ཡོང་བའི་གི་རེ་ཌི་ཡས་དེ་ཨ་ནི point of contact དེ་རེད་བ། དེ་ལ་མར་ཐུག་འགྲོ་བ་ཡིན་པ་ཡིན་ན་ཊེན་ཇེན་ལ་ག་དུས་ན་90་ཆགས་ཀྱི་རེད། དེ་ཁུངས་སྐྱེལ་ལབ། སོ་ད་གི་ཝིན་ག་རེ་འདུག་ལབ་པ་ཡིན་པ་ན། A circle with center O. Circle with center O and tangent. ད་ཊེན་ཇེན་ལ་ང་ཚོ་སྔོན་འགྲེལ་བཤད་བརྒྱབ་ཚར་བ། ཊེན་ཇེན་ལ་ག་འདྲ་བྱས་ནས་སར་ཀལ་གྱི་པོའིན་གཅིག་ལ་ཐུག་ནས་འགྲོ་མཁན་དེ་འདྲ་ཞིག་གི་ལའིན་གཅིག་ལ་ཊེན་ཇེན་ལབ་དགོས་རེད་བ། སོ་ཊེན་ཇེན་དེ་ག་ལབ་ན་ཊི། ཊི་དེ་ང་ཚོ་ཊེན་ཇེན། At a point P. པོའིན་པི་གཅིག་ལ་ང་ཚོ་ག་བྲིས་ལབ་ན་ཊེན་ཇེན། པོའིན་པི། པོའིན་མང་པོ་ཡོད་ལབ་ན་པོའིན་པི་གཅིག་ལེན་པ་རེད། འདི་གི་པོའིན་པི་ལ་ང་ཚོ་གི་ཊེན་ཇེན་གཅིག་སྤྲད་ཡོད་རེད། ད་ཁུངས་སྐྱེལ་དགོས་ག་འདུག་བྱས་ན་ང་ཚོ་གི་གཉིས་པ་དེ་ག་འདུག to prove. ག་རེ་ཁུངས་སྐྱེལ་དགོས་འདུག་ལབ་ན། ཨོ་པི་ཞུ་ར་དེ་ཨོ་པི་ཞུ་ར་བ། ཨོ་པི་དེ་ཊེན་ཇེན་དེ་ལ་90་ཡིན་པ་ཞིག་ཁུངས་སྐྱེལ་བ་རེད། པར་པེན་ཌི་ཀུ་ལར་ཡིན་པ་ཞིག་ཁུངས་སྐྱེལ། འདི་ང་ཚོ་ཐེ་རམ་དེར་ད། བྱས་ན་ང་ཚོ་དེ་ར་བ། OP is perpendicular to T. T ལབ་ན་ཊེན་ཇེན། ད་བྱས་ན་ར་བ་དེ་ང་ཚོ་ཁུངས་སྐྱེལ་བ་ལ་ང་ཚོ་ག་རེ་དགོས་འདུག་ལབ་ན་ཀོན་སི་ཊྲག་ཤན་ཞིག་དགོས་འདུག་ད་དེ་གི་པེ་ཊརན་དེ་ཡིན་གཅིག་མིན་གཅིག་བྲིས་ཐུབ་པ་ཞིག་དགོས་རེད་ད། དེ་བྲིས་ཐུབ་པ་ཞིག་དགོས་རེད། འདི་གི་འགོ་ཚུགས་པའི་ཐོག་ནས་ཨ་ནི་ང་ཚོ་གི་པུ་རུབ་བྱེད་དགོས་ཡ་དེ་འགོ་ཚུགས་ར། ཨོ་ཁེ། ད་དེ་པུ་རུབ་དེ། འདུག་སེ་ར་ཡ། བྱས་ཙང་ད་ང་ཚོ་ཀོན་སི་ཊྲག་ཤན་དགོས་རེད། ཀོན་སི་ཊྲག་ཤན་ག་རེ་དགོས་འདུག་ལབ་ན། Take a point B. ད་འདིའི་ནང་ལ་ང་ཚོ་ཀོན་སི་ཊྲག་ཤན་བྱས་པའི་རྣམ་པར་ད་དེ་གིན་ག་གེ་སྤྲད་ཡ་མ་འདུག་སྤྲད་པ་རེད་བ། ད་ང་ཚོ་ག་བྲིས་ལབ་པ་ཡིན་པ་ནི། Take a point B. Point B ཞིག་ལས། Other than point P. ད་ག་བ་བྲིས་ན་འགྲིག་རེད་བ། དེ་བྲིས་ན་འགྲིག་དེ་བྲིས་ན་འགྲིག་དེ་བྲིས་ན་འགྲིག་ག་བ་བྲིས་ན་འགྲིག་རེད་བ། ངས་ཕ་གི་པོའིན་བི་བྲིས་ཡོད་རེད། ག་རེ་མ་ཡིན་པ། པི་མ་ཡིན་པའི་གི་པོའིན་བྲིས། དེ་གིན་ལབ་ནང་བཞིན་རེད་བ། འདི་ང་ཚོ་point of contact ལ་པོའིན་འདུག་འགྲོ་གི་ཡོད་པ་ཡིན་པ་ན་པོའིན་བི་ག་བ་བྲིས་ན་འགྲིག་འདུག་དེ་བྲིས་ན་འགྲིག་དེ་བྲིས་ན་འགྲིག་ག་བ་བྲིས་ན་འགྲིག་ལབ་རེད། གང་ལྟར་ག་རེ་ག་ལ་བྲིས་འདུག་ལབ་ན་ཊེན་ཇེན་འདི་ག་ལ་བྲིས། པོའིན་ཡོད་རེད། དོ་བྲིས་ན་འགྲིག་དེ་བྲིས་ན་འགྲིག་དེ་བྲིས་ན། དེ་ག་རེ་རེད། དེ་བྲིས་ཡ་མ་རེད། འདི་པོའིན་པི་དེ་རེད་བ། པོའིན་པི་མ་ཡིན་པའི་གི་པོའིན་བྲིས། དོ་ག་རེ་བྲིས་ན་འགྲིག་ག་བྲིས། སོ་ངས་ག་རེ་ཅོའི་སི་བྱས་འདུག་ལབ་ན་པོའིན་བི་དེ་ཞིག་ལེན་པའི་རྣམ་པ་རེད། རེད་བ། དེ་རེད་ནས། On the tangent. ཊེན་ཇེན་འདི་ག་ལ་བྲིས། T. Join OB. བྱས་ན་ངས་ག་ཅི་ལབ་ན་ཨོ་བི་བརྗོད་ཡ་དེ་མར་ཇོའིན་བྱས། སོ་དེ་འུས་མར་ཇོའིན་བྱས་པ་བྱས། ད་དེ་ཇོའིན་བྱེད་ག་འགྲོ། Suppose ཨོ་བི་བརྗོད་ཡ་ད་དེ་མར་ཇོའིན་བྱས་ནས་བྱས་ན་ཨོ་བི། ཨོ་བི་བརྗོད་ཡ་དེ་འུས་མར་ཨོ་བི། ཨོ་བི་དེ་ག་བ་ཐུག་འདུག་ལབ་ན་སར་ཀལ་གྱི་སི་ལ་ཐུག་འདུག་སར་ཀལ་གྱི་སི་ལ་ཐུག་གི་རེད་བ། དེ་དེ་མར་བྲིས་འགྲོ་ན་སར་ཀལ་གྱི་སི་ལ་ཐུག་འདུག་ཨ། ཨོ་དེ་འདྲ་ཞིག་ཐུག་གི་འདུག་ད་བྱས་ན་ང་ཚོ་ཁུངས་སྐྱེལ། ད་ང་ཚོ་མར་ཁུངས་སྐྱེལ་ད་PROOF proof ལབ་པ་ཡིན་ན་ད་ངས་ཁུངས་སྐྱེལ་གྱིན་ལབ་ཡ་དེ་རེད་བ། ད་དེ་ག་རེ་བྱས་ན་ང་ཚོས་གཅིག་ག་རེ་འགོ་ཚུགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། རེད་བ། ད་དེ་ང་ཚོ་གི་སྤྱི་བཏང་ད། སྤྱི་བཏང་། ལའིན་འདུག་ཁ་ཐུག་ཅིག་ཡོད་པ་ཡིན་པ་ཡིན་ན། ཁ་ཐུག་ཅིག་བྱས་སྒང་ལ་ང་ཚོ་པེ་ར་ལེལ་ད་འདུག་པེ་ར་ལེལ་གཉིས་ཡོད་པ་ཡིན་ན། འདི་གི་དེ་ཌོཊ་ཅིག་འདུག་ཨ། རེད་བ། དེ་ནི་ངས་9་འདུག་པ་བྲིས་ནས་ཕྱིན་པ་ཡིན་པ་ན་འདུག་པེ་ར་ལེལ་བྲིས་ན། རེད་བ། ད་བྱས་ན་རེད་བ། ངས་ཀྱི་འདི་ལའིན་འདི་ཕར་ཚུར་འགྲོ་བ་ཡིན་པ་ན། འདི་ལའིན་འདུག་ཟེར་བ་འདུག་པ་བྲིས་ན། ལའིན་འདི་འདུག་ཕར་ཚུར་འགྲོ་བ་ཡིན་པ་ན། ལའིན་ག་ཞིག་རེད། རིང་རིང་རིང་འགྲོ་ཞིག་རེད་བ། འདུག་ཚུར་ཚུར་ཚུར་ཡོང་ན་ཐུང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 ་མཐའ་མ་དེ་ལ་ཐུང་ཤོས་ཤིག་རེད། ཡང་དེ་མ་ཤེས་ན་རིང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 ་ར། མདོར་བསྡུས་ནས་ཕྱིན་པ་ཡིན་པ་ན། ཐུང་ཤོས་དེ་ག་རེ་འདུག་ཐུང་ཤོས་དེ་90་རེད། ལའིན་ནང་དོ་སྣང་ཡག་པོ་བྱེད་དང་། ལའིན་ནང་ལོགས་ནས་ཐུང་ཤོས་དེ་90་རེད། ལའིན་གཅིག་པ་ཡིན་ན་རེད་བ། འདུག་ང་ཚོ་གི་ཅིག་ཐིག་ཤིང་འགྲོ་བྱས་འདུག་བཞག་རེད་བ། ཡ་གི་ཐུག་ཨ་ནི་ང་ཚོ་གི་འདུག་སེ་བྲིས་རེད་བ། ཕར་ཕར་འགྲོ་དང་ལའིན་དེ་རིང་རིང་འགྲོ། ལའིན་དེ་རིང་ད་གྱིག་ད་ད་མ་སོང་ན་འདུག་སེ་ན་རེ་ཡོད་ན་ཁོ་ནར་འགྲོ་རེད་བ། ཕར་ཕར་ཕར་ཕྱིན་ན། དེ་ནས་ཚུར་ཚུར་ཡོང་ན་ག་ཞིག་རེད། ཐུང་རུ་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 མཐའ་མ་དེ་ལ་ཐུང་ཤོས་དེ་ཆགས་ཀྱི་རེད་བ། ཡང་དེ་ནི་ག་ཅི་རེད། རིང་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 འགྲོ་ར། སོ་མདོར་བསྡུས་པ་ནས་དེ་ཐུང་ཤོས་དེ་ག་རེ་ལབ་ན་90་རེད། ད་དེ་ང་ཚོ་པེ་རེག་ཊི་ཀལ་ང་ཚོ་ཧ་གོ་རེད་བ་དེ། སོ་དེ་དེ་འདྲ་ཞིག་ང་ཚོ་ཀོན་སེབ་ཅིག་འགོ་ཚུགས་པའི་ཐོག་ནས་ག་རེ་ལབ་དགོས་རེད་ན། We know that among all line segment, line segment ག་འདྲ་ཕྱིན་པ་ན། line segment ག་འདྲ་ཕྱིན་པ་ཡིན་ན་རེད་བ། Joining the point O to a point on T། Point T ལ་འདི་རོ་ད། Tangent ཡོད་རོ། So tangent འདི་ཡིན་རོ། Tangent འདི་ནང་ལོགས་ནས་རེད་ད། ད་འདི་ནང་འགྲེལ་བཤད་ག་རེ་རྒྱག་གི་འདུག་ལབ་པ་ཡིན་པ་ཡིན་ན། The perpendicular is shortest distance to T། ད་གང་ལ་ཡོང་གི་བྱས་པ་ཡིན་ན། དེ་ནི་ཡོང་གི་རེད་དེ། འདུག་སེ་མར་ཕྱིན་ན་དེ་ལ་ཡོང་གི་ཤོག་འདུག་ག་ལེ་ག་ལེ་འདུག་སེ་མར་ཡོང་བ་ཡིན་ན། འདུག་སེ་མར་ཡོང་ན། ད་དེ་ཐུང་ཤོས་དེ་བྱས། ཡང་དེ་ནས་མར་ཕྱིན་ན་ང་ཚོས་རིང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 ་འགྲོ་ར་བ། བྱས་ཙང་འདུག་སེ་མར་ཡོང་བ་སུ་ཨ་ནི་སེན་ཊར་ནས་མར་ཡོང་རྒྱུ་ལའིན་ཞིག་འདུག་དེ། ཐུང་ཤོས་དེ་ག་རེ་བྱེད་འདུག་ལབ་ན་90་ཆགས་ཀྱི་རེད་ལབ་དེ་ང་ཚོ་གི། སོ་འདི་འདྲ་ཞིག་ང་ཚོ་གི་འགོ་ཚུགས་པ་བོར་ད། བྱས་སེན་ཊར་ནས་ཡོང་བ་ན་ད་འདུག་སེ་ར་འདུག་སེ་ར་ད་དེ་90་རེད་བ། ད་ཕར་ཕྱིན་ན་རིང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 ་ཚུར་བྱུང་ན་རིང་རིང་རིང་། དཀྱིལ་མ་ལ་དངོས་གནས་ཀྱི་ཐུང་ཤོས་ཤིག་ར་ལའིན་ཐུང་ཤོས་དེ་ག་དུས་ནས་90་རེད། སོ་འདི་ང་ཚོའི་ཀོན་སེབ་རེད་ད། The perpendicular is shortest distance to T། ད་T་ལ་ད་འདི་ལ་སྐད་ཤོད་ར། 90་ག་ཟེར། སེན་ཊར་ནས་མར་ཡོང་རྒྱུ་དེ་གི་ལའིན་དེ་ཐུང་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཊེན་ཇེན་ཊི་དེ་ལ་ཐུང་ཤོས་དེ་P་དེ་ལ་སླེབས་ཀྱི་རེད་ལབ་ད་མདོར་བསྡུས་ན། དེ་ཡིན་པ་སོང་ཙང་OP་ལ། OP is here། ད་ཐུང་ཤོས་ཡིན་པ་ཁུངས་སྐྱེལ་བར་ད། OP is here། དེ་OP་རེད་བ། ད་ནང་བཞིན་is equal to OC་རེད། OP is equal to OC། དེ་གཉིས་གཅིག་པ་རང་ངོས་ནས་བྱས་ན་འདི་པ་འདུག་ག་ཅི་རེད་ལབ་ན་ཁོ་གཉིས་ཆ་ང་ཚོའི་གི་རེ་ཌི་ཡ་སི་རེད་བ། གཅིག་བྱས། ད་བྱས་ན་ཟེར་ན་OB། OB་ལ་འདི་རེད་བ། This plus this. OC plus CB། ད་ཡིན་པ་ན་རེད་བ། ང་ཚོའི་གི་འདི་དང་འདི་གཉིས་གཅིག་པ་ཡིན་པ་ན་རེ་རེ་ཀམ་པེར་བྱེད་ན་རེད་བ། OB། OB་ལ་གང་ཟག་རེད་བ། OB་དེ་ག་དུས་ན་ག་རེ་ལ་ཆེ་ལབ་པ་ཡིན་པ་ན་OC་ལ་ཆེ་རེད། OC། OB is greater than O། འདི་ལྟར་རེད་དོ་རེད། OB་འདི་རེད་བ། ཨ་ནི་OB་དང་OC་གཉིས་བསྡུར་བ་ཡིན་པ་ཡིན་ན་OB་ཆེ་རེད་བ། So OB is greater than OC་བྱས། ཡིན་ན་OC་དང་ག་རེ་གཅིག་པ་རེད། OB་གཅིག་པ་རེད་བ། ག་རེ་ཟེར་ན་གཉིས་ཆ་རེ་ཌི་ཡ་སི་རེད་བ། ཡིན་པ་སོང་ཙང་ཨ་ནི་ངས་ཀྱི་OB་དང་གལ་སྲིད་འདི་ཆེ་ཡིན་པ་ཡིན་ན། འདི་གང་ཟག་རེད། གང་ཟག་དེ་དེ་ལས་ཆེ་ཡིན་པ་ཡིན་ན། བྱས་ན་ང་ཚོས་OB་དེ་OP་ལས་ཆེ་དགོས་ཀྱི་རེད། ག་ཟེར་ན་OB་དང་OC་གཉིས་གཅིག་པ་རེད། རེ་ཌི་ཡ་སི་རེད་བ། བྱས་ན་དེ་ཡང་གཅིག་པ་ཆགས་དགོས་ཀྱི་ཡོད་རེད། བྱས་ན་ད་ཐ་མ་དེ་ལ་ད། Thus OP, OP is shorter than any other segment. Any other segment. དེ་ཡིན་དེ་སྟོན་པ་ན་ཤེས། Any other segment. འདུག་སེ་ཕར་སྟོན་ནས་ཕྱིན་པ་ཡིན་ན། འདུག་སེ་ལེན་རྒྱུ་བྱུང་བ་ད་དེ་གཅིག་པར་དེ་ཡིན་དེ་ཐུག་བསྡད་ར་དེ། ཐུག་རྒྱུ་ད་སེག་མེན་ཊི་ག་རེ་དེ་ནི་མ་སྤྲད་པ་ཡིན་ན་ར་ད་སེན་ཊར་ནི་ག་བ་བྲིས་ན་དེ་དེའི་ནང་ལ་ལའིན་སེག་མེན་ཊི་ག་བ་བྲིས་པ་ཡིན་པ་ཡིན་ན་དེ་ཨ་ནི་ང་ཚོས་ཀྱི་དེ་དང་དཀྱིལ་མ་དེ་ལ་པོའིན་ཊི་P་དང་ཀམ་པེར་བྱེད་འགྲོ་ན་ག་དུས་ན་ར་བ་དེ་ཨ་ནི་ཐུང་ཤོས་དེ་ཆགས་ཀྱི་འདུག་ཨེ་ནི་ལའིན་སེག་མེན་ཊི་ལ་ར་དེ་ཨེ་ནི། དེ་ལྟ་ང་ཚོས་ཀྱི་B་དེ་གཅིག་ལ་བྲིས་པ་དེ་B་མིན་པ་ཅིག་ག་བ་བྲིས་ན་རེད། ག་དེ་ཆེ་ཆགས་ཀྱི་རེད། So the OP is shorter than any other line segment joining O. ཡི་གེ་དུས། To any point on T. དེ་ནས་བྱས་ནས་ཐུག་འགྲོ་རྒྱུ་ལབ་ར་དེ། རོ། ཨོ་ནི་མ་ཐུག་ད་དེ་པོའིན་ཊི་འདི་ལབ་ར་དེ། འདི་ཚང་མ་སྐད་ཤོར། དེ་པོའིན་ཊི་ཕྱིན་ན་རེད། དེ་ཕྱིན་ན་རེད། དེ་ཕྱིན་ན་རེད། དེ་ཕྱིན་ན་ག་བ་ཕྱིན་ན། འདི་མ་ཡིན་པ་P་མ་ཡིན་པའི་པོའིན་ཊི་ག་འདྲ་ཕྱིན་པ་ཡིན་ན་ཨ་ནི་ཁོ་པོའིན་ཊི་P་དེ་ཨ་ནི་ག་དུས་ན་ཡང་འདི་ནང་ལོགས་ནས་ཨ་ནི་ཤོར་ཊེ་སི་ཊི་དེ་ཆགས་ཀྱི་འདུག་གཞན་པའི་མཉམ་དུ་ཀམ་པེར་བྱས་ན་ཁོ་ཐུང་ཤོས་དེ་ཆགས་ཀྱི་འདུག་སོ་འདི་ཡིན་པ་སོང་ཙང་ད་ཐ་མ་དེ་ང་ཚོ་ཕ་ལེ་ན་དེ་འདྲ་ཡིན་པ་སོང་ཙང་། OP is perpendicular to tangent T. བྱས་ཙང་དེ་འདྲ་ཡིན་པ་སོང་ཙང་OP་དེ་ཨ་ནི་T་ལ་པར་པེན་ཌི་ཀུ་ལར་ཆགས་ཀྱི་འདུག་འདི་ངས་ཀྱི་ཁྱོད་རང་ཚོ་ལ་ཨེག་ཛམ་པལ་གཅིག་ཡིན། མ་པུ་རུབ་བྱེད་སྟངས་གཅིག་ཡིན། ཨ་ནི་ཐིའོ་རེམ་དེ་གལ་ཆེན་པོ་རེད། འདི་ནང་ལ་ཐིའོ་རེམ་གལ་ཆེན་པོ་གཉིས་ཡོད། ནང་ལ་ནི་གཅིག་འདི་རེད། ད་ངས་ཁྱོད་རང་ཚོ་ལ་ལྟ་དགོས་ཡ་ཅིག་ར། འདི་ག་ལ་འདི་གི་ཀོན་ཝར་སི་ཕར་ལྟ་རོགས་ཞེས། འདི་ཀོན་ཝར་སི་ན་ག་རེ་ལབ་པ་ཡིན་པ་ཡིན་ན། ད་གིན་ང་ཚོ་90་ཡིན་པའི་ཁུངས་སྐྱེལ་ཡིན་པ། ད་དེ་འདྲ་ག་རེ་ལྟ་ཡ་ལབ་ན། གལ་སྲིད་གང་ནས་མ། ལའིན་གཅིག་ལ་པོའིན་ཊི་དེ་ལ་ལེན་རྒྱུ་ལའིན་གཅིག་ལ་90་ཆགས་ཀྱི་ཡོད་ན་ཨ་ནི་དེ་ཊེན་ཇེན་ཊི་ཡིན་པའི་ཁུངས་སྐྱེལ་རེད། དེ་ལ་ང་ཚོ་ཀོན་ཝར་སི་ལབ་རེད་བ། པུ་རུབ་ཐིའོ་རེམ་ག་འདྲ་ཞིག་པུ་རུབ་བྱས་ན་དེ་ལ་ང་ཚོ་ཀོན་ཝར་སི་ཡོད་རེད་བ། སོ་དེ་ལ་ངས་ཀྱི་དེ་ཐིའོ་རེམ་དུ་མ་ཁུངས་སྐྱེལ་ཡོད། ཨ་ནི་ཁྱོད་རང་ཚོ་ངོས་ནས་ག་རེ་བྱས་ཡིན་ལབ་པ་ཡིན་པ་ན་འདི་གི་ཀོན་ཝར་སི་ཕར་སྦྱང་རོགས་གྱིས། ད་མཐའ་མ་དེ་ལ་ངས་ཀྱི་འདི་དང་འབྲེལ་བ་ཡོད་ཐོག་ནས་ངས་ཨེག་ཛམ་པལ་དང་གཅིག་བྱས་ན་ཁྱོད་རང་ཚོ་བྱས་ན་སྐྱོན་ཟེར་མི་འདུག་བ། དེ་ཞིག་ཕར་ཞུ་རོགས་གྱིས་ནས་ད་ངས་ཀྱི་དེ་ཨེག་ཛམ་པལ་ཞིག་སྤྲད་པ་རེད་བ། ད་གལ་སྲིད་འདི་སྦྱངས་ནས་ང་ཚོ་ག་ཚོད་རེད། དྲི་བ་ག་རེ་འགྲོ་སླེབས་རེད་ལབ་ཡིན་པ་ཡིན་ན། དྲི་བ་དེ་ན་སླེབས་སུ་རོགས་དེ། འདུག་སར་ཀལ་ཡོད་རེད། ཨ་ནི་དེ་ཊེན་ཇེན་ཊི་ཡོད་རེད། དེ་ཊེན་ཇེན་ཊི་བྱས། ད་དེ་ང་ཚོ་གི་སེན་ཊར་ཡིན་བྱས། ད་དེ་ནས་ཕར་འདུག་སེ་ཕར་ཕྱིན་ཕྱིན་པ་ཡིན་པ་ཡིན་ན། དེ་འདྲའི་ལའིན་བྱས། སོ་འདི་ངས་ཀྱི་7་centimeter་རེད། ཨ་ནི་འདི་ང་ཚོ་འདི་ནས་བྱས་ནས་འདི་ང་ཚོ་O། འདི་P་ཡིན་པ་བྱས། འདི་ང་ཚོ་A་ཡིན་པ་བྱས་ཤག་སོ་འདི་འདྲ་ཕྱིན་པ་ཡིན་ན་རེད་བ། ད་འདི་ང་ཚོས་མགོ་ག་རེ་ཚུགས་དགོས་ལབ་ཡིན་པ་ཡིན་ན། ཨ་ནི་point P་དང་tangent point of contact་དེ་ནི་ག་དུས་ན་སེན་ཊར་ནས་འོང་རྒྱུ་དེ་perpendicular་ཡིན་པ་ཧ་གོ་གི་ཡོད་ན། ད་འདི་ནང་གི་བྱེད་རོགས་དེ། ཨ་ནི་དེ་ནས་འདི་བར་དུ་ང་ཚོས་24་centimeter་ཡིན་པ་ཆ་བཞག་ན། དེ་ནས་འདི་བར་དུ་24། ད་བྱས་ན་ང་ཚོས་ཀྱི་hypotenuse་OA་དེ་ག་རེ་བཙལ་ལབ་ཡིན་པ་ཡིན་ན། ཨ་ནི་ལམ་སང་བཙལ་ཐུབ་རེད། ག་རེ་བེད་སྤྱོད་བཏང་ནས་Pythagoras theorem་བེད་སྤྱོད་བཏང་ཡ་རེད་དེ་ནང་ལ། ག་རེ་ཟེར་ན་Pythagoras theorem་གི་ཁྱད་ཆོས་ཁོ་རང་ག་རེ་ལབ་ཡིན་པ་ཡིན་ན། ཨ་ནི་side་གཉིས་ཧ་གོ་ན་right angle triangle་ཅིག་ན་side་གཉིས་ཧ་གོ་གི་ཡོད་ན་གསུམ་པ་བཙལ་ལ་ང་ཚོ་ཕན་ཐོགས་ཀྱི་ཡོད་བ། སོ་དེ་ཡིན་པ་སོང་ཙང་རེད་བ། ཨ་ནི་ཁྱོད་རང་ཚོ་འདི་གི་OH་བ་འདི་ག་འདྲ་བཙལ་དགོས་འདུག་ལབ་ཡིན་པ་ཡིན་ན་རེད་བ། ཨ་ནི་Pythagoras theorem་བེད་སྤྱོད་བཏང་ནས་བཙལ་ཐུབ་ཀྱི་རེད་ཟེར་ངས་ཁྱོད་རང་ལ་idea་སྤྲད་ཡིན། སོ་འདི་འདྲའི་འདྲ་བོ་ཞིག་ང་ཚོས་དྲི་བ་བཏང་བ་ན་དྲི་བ་འདི་འདྲས་ང་ཚོས་ཀྱི་simplify་བྱེད་ཐུབ་ཀྱི་རེད་ལབ། དེ་བེད་སྤྱོད་བཏང་ནས་ག་རེ་འགོ་ཚུགས་དགོས་འདུག་ལབ་ཡིན་པ་ཡིན་ན། འདི་ང་ཚོ་ནང་འགྲིག་ཡིན་པ་གས་སྤྲད་ཡོད་མ་རེད་ད། ཡིན་ནའི་ང་ཚོ་theorem་ལ་ག་རེ་འགོ་ཚུགས་དགོས་ལབ་ཡིན་པ་ཡིན་ན། O་ནི་point of contact་ལ། ཨ་ནི་distance་དེ་7་centimeter་རེད་ལབ་ག་འགྲོ་དགོས་སུ་འདི་ནང་ལ་ལམ་སང་ང་ཚོས་ཀྱི་ནང་འགྲིག་ཡིན་པ་དེ་ལམ་སང་འགོ་ཚུགས་པ་དགོས་རེད། འདི་གི་theorem་འདི་གི་ཐོག་ནས། སོ་འདི་ཡིན་པ་སོང་ཙང་རེད་བ། ཨ་ནི་འདི་7་བྱས་འདི་24་ཡིན་པ་ཡིན་ན་ང་ཚོ་གི་འདི་OA་འདི་བཙལ་ཐུབ་ཀྱི་རེད། སོ་འདི་ངས་ཁྱོད་རང་ཚོ་བཙལ་ཆེད་དུ་བཞག་གི་ཡིན། ཡིན་ན་ང་ཚོ་Pythagoras theorem་དེ་ག་རེ་ལབ་ཡིན་པ་ཡིན་ན། ད་དེ་ལ་བཏང་བྱས་ན་ད་OA་འདུག་བ། སོ་OA square Pythagoras theorem་གི་ཁྱད་ཆོས་དེ་ད་formula་དེ། is equal to OP་རེད་བ། OP square plus PA, PA square་རེད་བ། So H square equal to P square plus B square. འདི་གི་theorem་དེ་ཕར་བེད་སྤྱོད་བཏང་བ་སོང་ཙང་ང་ཚོ་ག་རེ་རེད་ལབ་ན། OA་དེ་ལམ་སང་རག་འགྲོ་གི་རེད། སོ་ངས་དེ་རིང་གི་དེ་འདི་འདྲ་ཞིག་ཕར་མཚམས་བཞག་གི་ཡིན། བྱས་ཙང་ང་ཚོས་འདི་ནང་ལ་ག་རེ་སྦྱངས་ཡིན་ལབ་པ་ཡིན་པ་ཡིན་ན། དང་པོ་དེ་ལ་tangent་ལབ་ན་ག་འདྲ་ཞིག་རེད། Point་མང་པོ་ཡོད་ནང་ལ་point་གཅིག་ལ་བརྒྱུད་ནས་འགྲོ་མཁན་གྱི་line་དེ་འདྲ་ཞིག་ལ་ང་ཚོ་གི་tangent་ལབ་ཀྱི་རེད། ད་tangent་དེ་འདྲ་ཞིག་point་གཅིག་ལ་line་ཞིག་འགྲོ་གི་ཡོད་ན་point་གཅིག་ལ་line་ག་ཚོད་བྲིས་ཤེས་རེད་བ། ཇི་ལྟར་ང་ཚོས། ཡིན་པ་ཡིན་ན་ཡང་point་གཅིག་ལ་tangent་གཅིག་ལས་ལྷག་བྲིས་ཐུབ་ཀྱི་མ་རེད། གཉིས་པ་དེ་བྱས། གསུམ་པ་དེ་ལ་ང་ཚོ་གི་theorem་གལ་ཆེན་པོ་ཞིག་མར་proof་བྱས་ཡིན་ང་ཚོ་གི། སོ་འདི་ང་ཚོ་འགྲོ་སྟངས་བྱས། ད་འདི་ག་འདྲས་ང་ཚོས་བེད་སྤྱོད་བཏང་འདུག་ལབ་ན་calculation་ལ། འདི་འདྲས་ཞིག་ང་ཚོ་calculation་ཐོག་ནས་ཕར་བེད་སྤྱོད་བཏང་ཡོད་རེད། ལགས་སོ། ཨ་ནི་ངས་དེ་རིང་གི་རྩིས་གཞི་དེ་དེ་ཙམ་བཞག་བྱས། ཨ་ནི་next་དེ་ང་ཚོ་གི་theorem་གལ་ཆེན་པོ་གཞན་པ་ཞིག་ཡོད་རེད་བ། tangent་གཉིས་བྲིས་ནས་འགྲོ་ཡས་ཤིག་འདི་ང་ཚོ་སང་ཉིན་ཕར་འགྲོ་གི་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།